ད་སེམས་ཅན་ཆོས་ཀྱི་མཚམས། འདི་རེད། བླ་མ་མཆོད་པའི་རྣམ་ཐར་ཞུ་གི་ཡོད་དང་། བླ་མ་མཆོད་པའི་རྣམ་ཐར་གྱི་གྲངས་ལ་ཐུག་ད་སློབ་དཔོན་ནག་པོ་སྤྱོད་པ་འཛམ་གླིང་ཡོད། སློབ་དཔོན་ནག་པོ་སྤྱོད་པ་ཟེར་མཁན་འདི། ཛ་ལནྡྷ་ར་པ་ལས་དབང་ཞུས་ནས་ཛ་ལནྡྷ་ར་པའི་སློབ་མ་རེད། ཛ་ལནྡྷ་ར་པ་ལས་ཞུས་ནས་ཨ་ནི་སྒོམ་རྒྱབ། ཁོང་རང་སྒྲུབ་པ་བརྒྱབ་ནས་གྲུབ་པ་ཐོབ། གྲུབ་པའི་གྲུབ་མཆོག་པའི་གྲུབ་པའི་གོ་འཕང་མཐོན་པོར་གཤེགས། ཨ་ནི་དངོས་གྲུབ་པའི་ཐུན་མོང་གི་དངོས་གྲུབ་མང་པོ་བསྒྲུབས། ཨ་ནི་སྟག་རིངས་པ། སྤྲིན་ནག་ས་རི་འགུགས་པ། མ་ཡི་དགོས་པ་ལ་དབང་བ། འོ་དེ་ཚོ་གང་ག་ལ་འགྲོ་ནས། ཤིང་ཏོག་ས་ལ་ལྷུང་བ་དང་། དེ་ཚོ་གང་ག་ལྟ་སྟངས་ཙམ་ཞིག་པས་སྤྱན་གྱིས་གཟིགས་པ་ཙམ་གྱིས་འགྲོ་གི་ཡོད་རེད། སྟག་རིངས་པ་ཟེར་ཡ་དེ་བས་གཅན་གཟན་སྟག་བས་སྤྱན་གྱིས་གཟིགས་པ་ཙམ་གྱིས་བས་འགུལ་སྐྱོད་རྒྱག་རྒྱུ་མེད་མཁན་རེད་འགྲོ་ཡ་འགྲོ། And the first སྤྲིན་ནག་ས་རི་འགུགས་པ། རི་དྭགས་སྤྲིན་ནག་ས་རི་ཅིག་དང་རི་ལ་ཡོད་ནས་སྤྱན་གྱིས་གཟིགས་པ་ཙམ་གྱིས་མར་བཀུག་ཐུབ་ཡ་འགྲོ། འོ་དེ་འདྲ་མང་པོ་ཡོད་རེད། སྤྱོད་པ་ལ་གཤེགས་པའི་སྐབས་དུས། ཞབས་ཁྲུ་གང་ས་ལ་མ་རུ་བ་མ་ཐུག་པ་ཁྲུ་གང་ཙམ་ཞིག་གི་བར་སྣང་ཙམ་ལ་ཕེབས་འགྲོ་གི་ཡོད་རེད། གདུགས་བདུན་བསྐོར་མཁན་མེད་པར་ཁོ་རང་ག་པར་ཕེབས་པའི་དབུ་ལ་གདུགས་བདུན་འཁོར་ནས་འགྲོ་གི་ཡོད་རེད། འདྲ་མ་རེ་བདུན་སྤྲུལ་མཁན་མེད་པ་ལ་ཁོ་རང་གི་མདུན་ནས་བའི་རང་སྤྲུལ་གྱི་ཁྲོ་ལོ་ཟེར་འདྲ་མ་རེ་བདུན་སྐད་རྒྱབ་འགྲོ་གི་ཡོད་རེད། ཆུ་གཙང་པོ་དེ་འདྲའི་སྒང་ལ་ནི་ན་བཟའ་ཕར་བཏིང་དེ་སྒང་ལ་བཞུགས་ནས་ཕེབས་འགྲོ་གི་ཡོད་རེད། ད་ཁོང་གི་རྣམ་ཐར་རྒྱས་པ་དེ་རིང་ཞུ་མི་དགོས། རྒྱས་པ་ཟེར་ནས་ད་ཞེ་དྲག་གི་དཔེ་ཆ་དང་ཁོ་རང་རྣམ་ཐར་ཕྱག་དཔེ་མཇལ་མ་མྱོང་། ཡུལ་བང་ག་ལ་གི་རྒྱལ་པོ། རྒྱ་གར་བང་ག་ལ་ཤར་ཕྱོགས། རྒྱལ་པོ་གི་བློན་པོ་དགེ་བའི་མགོན་པོ་ཟེར་མཁན་ཅིག་ཡོད། བློན་པོ་ཅིག་རེད། རྒྱལ་པོ་ཁོ་རང་མུ་སྟེགས་པ་རེད། བློན་པོ་དགེ་བའི་མགོན་པོ་ལ་བདེ་མཆོག་གི་དབང་དང་གདམས་པ་གནང་། གནང་ནས་ཁོས་ཉམས་ལེན་བྱེད་ཀྱི་ཡོད་རེད། རྒྱལ་པོ་ལ་བཤད་ནུས་ཀྱི་ཡོད་མ་རེད། གསང་དགོས་ཀྱི་རེད་བ། ཁོང་གིས་བདེ་མཆོག་གི་སྐུ་ཐང་ཅིག་བྲིས་ནས་ཁ་ཁ་ལ་ཉར་བཞུགས་ཡོད་པ་དེ་རྒྱལ་པོས་ཚོར། རྒྱལ་པོས་ཧ་གོ། རྒྱལ་པོས་བས་ཁྱོད་སྐུ་འདི་འདྲས་ཅིག་བཞེངས་ནས། ཁྱོད་རང་གིས་དྲན་པ་ཡིན་ན་ཁྱོད་རང་བསད་དགོས། ཁྱོད་རང་གིས་བས་དེ་བླ་མས་དྲན་པ་ཡིན་ན་དེ་དྲན་མཁན་དེ་གསོད་ཀྱི་ཡིན་གསུངས། བློན་པོ་དགེ་བའི་མགོན་པོ་གིས་ངས་དྲན་པ་མ་རེད། ངའི་བླ་མས་དྲན་པ་ཡང་མ་རེད། ནང་པའི་དཔེ་ཆའི་ནང་ལ་བཤད་ཡོད་རེད། བས་སངས་རྒྱས་ཀྱི་གསུང་བཤད་ལ་ནང་པའི་རྒྱུད་ནང་ལ་བཤད་ཡོད་རེད། ཨ་ནི་ཞུ་ཡིན་པ་རེད། ད་འོ་ན་ང་གཉིས་ནུས་པ་འགྲན། ནུས་པ་འགྲན་ཏེ་ལྟ་དང་། རྒྱལ་པོ་གིས་མུ་སྟེགས་པ་ཡིན་ཙང་། སྐྱབས་གནས་དེ་སྐྱབས་འགྲོ་དབང་ཕྱུག་རེད། བདེ་མཆོག་གི་ཞབས་འོག་ལ་དབང་ཕྱུག་ཡབ་ཡུམ་གཉིས་གནས་བཞག་ཡོད་རེད། དབང་ཕྱུག་དེ་འོ་དེ་མཐོང་ནས་ཚིག་པ་ཟ་བ་རེད། རྒྱལ་པོས་ལམ་སང་ལྷ་རིས་པ་ལ་བྲིས་བཅུག་དབང་ཕྱུག་དང་དུས་མཚན་མ་གཉིས་ཡར་ལོངས་བསྡད་མཁན། བདེ་མཆོག་དང་། གནས། འདི། ད་ལྟ་ཕག་མོ་གཉིས་ཞབས་འོག་ལ་གནས་བསྡད་མཁན་ཅིག་བྲིས། ཨ་ནི་ང་གཉིས་ནུས་པ་འགྲན། ཞག་པོ་བདུན་ལྷ་ཁང་སྒོ་བརྒྱབ། སྒོ་ལྕགས་བརྒྱབ། ཐེལ་ཙེ་བརྒྱབ། སུས་བལྟ་མི་ཆོག་པ་བྱས། ཞག་པོ་བདུན་ལྷ་ཁང་ནང་སྐུ་ཐང་གཉིས་ཡར་བཤམས། བདེ་མཆོག་པ་གནས་བཞག་དེ་ཡར་བཤམས། བློན་པོ་དགེ་བའི་མགོན་པོ་གིས་བདེ་མཆོག་སྐུ་ཐང་དེ་ཡར་བཤམས། ཁོ་གཉིས་གཉིས་ཞག་པོ་བདུན་རིང་ལ་བལྟ་མི་ཆོག་པ་མ་རེད། ད་ཞག་བདུན་ཐོག་ལ་ཆད་པ་འདྲ་ཅིག་བཅད་གི་རེད་བསམ། བློན་པོ་དགེ་བའི་མགོན་པོ་ཞེད་ནས་བླ་མ་ལ་ཞུ་འགྲོ། གྲུབ་ཆེན་ནག་པོ་སྤྱོད་པ་ལ་སློབ་དཔོན་ལ་ཞུ་འགྲོ། དེ་འདྲ་བྱས་སོང་། ད་ག་རེ་བྱེད་དགོས་ཡོང་ཟེར། ཁྱོད་ཞེད་དགོས་མ་རེད། བཅོམ་ལྡན་འདས་དབང་ཕྱུག་གིས་རྫི་ནུས་གི་མ་རེད། རྫི་ག་ལ་ནུས། ཁྱོད་ཞེད་མི་དགོས་གསུངས་པ་རེད། ཞག་པོ་བདུན་སོང་ན་བློན་པོ་དགེ་བའི་མགོན་པོ་དེ་ཤོག་ཟེར། རྒྱལ་པོ་ཁོ་གཉིས་གཉིས་ཀ་གིས་ལྷ་ཁང་སྒོ་ཕྱེ་ནས་ལྟ་འགྲོ་བ་རེད། དེ་འུ་ལ། བདེ་མཆོག་གི་སྐུ་ཐང་དེ་ནི་བས་ཧ་ཅང་གི་གཟི་བརྗིད་ཆེན་པོ། གཞན་དང་མི་འདྲ་བ་ཞིག་ཆགས་བསྡད་ཡོད་རེད། རྒྱལ་པོའི་སྐུ་ཐང་། བདེ་མཆོག་མར་གནས་བཞག་མཁན་གྱི་དབང་ཕྱུག་དེ་ག་ཅི་ལོག་དབང་ཕྱུག་དུས་མཚན་གཉིས་མར་གནས། བདེ་མཆོག་ཡར་སྒང་ལ་བཞེངས། ཡབ་ཡུམ་གཉིས་ཡང་མར་དབང་ཕྱུག་མར་གནས་བཞག་ཡོད་རེད། ཨ་ནི་རྒྱལ་པོ་དད་པ་སྐྱེ་ཐག་ཆོད་ནས། སློབ་དཔོན་ཁྱོད་རང་སློབ་དཔོན་དེ་ཚུར་གདན་ཞུས། སློབ་དཔོན་ནག་པོ་སྤྱོད་པ་ལ་ཡང་རྒྱལ་སྲས་ཕུལ་རེད། རྒྱལ་སྲས་སློབ་དཔོན་ལ་ཕུལ། ཨོ་ཡ། ཨ་ནི་རྒྱལ་པོ་ཁོ་རང་མ་ག་དྷ་གི་བང་ག་ལའི་རྒྱལ་པོ་རེད། བང་ག་ལ་པ་ཡུལ་ཕྱོགས་ལུང་པ་རྒྱལ་པོའི་མངའ་འབངས་ཚང་མ་ནང་པ་ལ་བཅུག་འོ་དེ་འདྲས་སུ་གནང་ཡོད་རེད། བྱས་ཙང་བློན་པོ་དགེ་བའི་མགོན་པོ་གི་ཐུགས་སྲས་རེད། ད་ཡང་བློན་པོ་དགེ་བའི་མགོན་པོ་དེ་འདི་བྱས་ཡོད་མ་རེད། བླ་མཆོད་ཀྱི་རྒྱུན་རིང་ནང་ལ་མ་བཅུག་ཡག་དེ། བླ་མ་གཉིས་ཙམ་གཉིས་ཙམ་ལ་དབང་འདུག་སེ་གནང་བཞག་ཡོད་པ་ཚོ་གིས། ཨ་ནི་བརྒྱུད་པ་རེ་རེ་བཅུག་གི་རེད། བྱས་ཙང་བརྒྱུད་པ་ནང་ལ་ནག་པོ་བ་གི་སློབ་མ་གཙོ་བོ་དེ་གསང་བ་པ་རེད། ནག་པོ་སྤྱོད་པའི་སློབ་མ། འགོས་པ། འགོས་པ་དང་གསང་བ་པ་གཅིག་པ་རེད། གྲུབ་ཆེན་ནག་པོ་སྤྱོད་པ་གིས་ཁོང་གི་བླ་མ་ཛཱ་ལན་དྷ་ར་པ་ལ་ཕྲན་བུ་ཅིག་བཀའ་བཅག་པ་རེད། བཀའ་དེ་མ་བཅག་ན་སྐུ་ཚེ་དེ་ལ་སངས་རྒྱས་ཡ་རེད། བླ་མའི་བཀའ་བཅག་ཡ་དེ་བླ་མ་ལ་བརྙས་སྨོད་ཤོར་རེད་འདུག་པ། རྩ་ལྟུང་འདྲ་པོ་དེ་འདྲ་མ་རེད། བླ་མ་ལ་དད་པ་ལོག་ནས་ཅིག་བཀའ་བཅག་པ་མ་རེད། བླ་མའི་སྤྱོད་པ་ལ་ཏོག་ཙམ་མ་འགྲོ། ཨ་ལིང་གནས་སྐབས་སྒྲུབ་པ་ཏོག་སྐྱོན་བཟོ་དུས་ང་སྤྱོད་པ་ལ་འགྲོ་གི་ཡིན་ཟེར་ཨུ་ཚུགས་བྱས་པ་རེད། ད་ཡང་ཉིད། ཤིང་ཏོག་ཤིང་གང་ལ་ཤིང་ཏོག་བཏགས་བསྡད་པ་དེ་ལ་ཤིང་ཏོག་དེ་ལྟ་སྟངས་ཀྱིས་ས་ལ་ཕབ་ཤིག་གསུངས་པ་རེད། ཁོང་གི་སྤྱན་གྱིས་ཅི་ཟེར་ཤིང་ཏོག་གང་ག་ཟག་ཡོང་པ་རེད། ད་ཡར་འཐུས་ཤིག་གསུངས་པ་རེད་ཡང་། ཨ་ནི་ལྟ་སྟངས་བྱས་ནས་ཡར་འཐུས་མ་ཐུབ་པ་རེད། ཡར་མ་འབྱར་རེད། དེ་མ་འབྱར་ཡིན་ཙང་ཏོག་ཙམ་ཅིག་ཤོར་འགྲོ་རེད་མ་རེད། ཨ་ལི་ཡ་མ་ཡར་འཐུས་ཐུབ་པའི་ནུས་པ་དེ་དགོས་ཀྱི་རེད་གསུངས་པ་རེད། ཡང་ཏོག་ཙམ་སོང་ནས་དགའ་རོགས་ཀྱིས་སོང་ནས་ཁོང་སྤྱོད་པ་ལ་ཤི་ཡག་གི་འདོད་པ་ཐོབ་འདོད་བྱུང་ནས་ཡང་བླ་མ་ལ་ཞུ་བ་རེད། དེ་དུས་བཀའ་མ་བཅག་པ་རེད། སྒུག་པ་རེད། ཡང་བླ་མ་ལ་ཞུ་བ་རེད། བླ་མ་ལ་ཞུ་ཙང་ད་ཁྱོད་ནུས་པ་ཐོན་ཤིག་གསུངས། སྟག་ལ་སྤྲུལ་ནས་བསིལ་བའི་ཚལ་གྱི་དུར་ཁྲོད་གང་ནས་མི་རོ་གཅིག་ཁྱེར་ཟ་ཤིག་གསུངས་པ་རེད། ཁོང་ལམ་སང་སྟག་ལ་སྤྲུལ། དུར་ཁྲོད་བསིལ་བའི་ཚལ་མི་རོ་གཅིག་ཁྱེར་ཡོང་། བླ་མའི་སྐུ་མདུན་སླེབས་དུས་མི་རོ་ལ་བས་རྨ་མ་བཟོ་འཇུར་མིག་གཏོང་ནས་ཟ་གཏོང་བ་རེད། ད་རོ་དེ་ཡར་སྐྱུག་ཁྱེད་རང་གཟུགས་པོ་ཚུར་དགེ་སློང་ལ་བསྒྱུར་ཤོག་གསུངས་པ་རེད། དེ་མ་ཐུབ་པ་རེད། དེ་ནི་དེ་འདྲ་རེ་བྱས་ནས་གང་ཚང་གཅིག་ལ་སྤྱོད་པ་ཤེས་པ་ཡིན་པ་རེད། སྤྱོད་པ་ལ་ཤེས་སྤྱོད་པ་གནང་བ་རེད། སྤྱོད་པ་མཛད་ནས་ཨ་ནི། ཁོང་ཆུ་བོ་གངྒཱ་ལ་ཕེབས། ཁོ་རང་གི་སློབ་མ་གཅིག་གིས་ཚུར་ཚེམ་བུ་བ་རེད། རྡོ་རྗེ་ཕག་མོ་གིས་ཁོང་རྣམ་གཉིས་རྗེས་སུ་བཟུང་ཡག་གི་དོན་དག་ལ་ཆུ་བོ་གངྒཱ་འགྲམ་ལ་མཛེ་མོ་གཅིག་ལ་སྤྲུལ་ནས། རྡོ་རྗེ་ཕག་མོ་ང་རང་ཚོ་བའི་ལྷ་མོ་ཚོས་མཇལ་དུས་ཡང་མཛེ་མོ་འདྲ་བོ་ཤ་སྟག་མཇལ་བསྡད་མཁན་ཅིག་རེད། གང་ད་སོ་སོ་གི་ལས་སྒྲིབ་དེ་ཏོག་ཙམ་ལས་སྒྲིབ་ཀྱི་ཅན་ཡིན་གྱི་རེད་བ། དེ་དུས་མཛེ་མོ་གཅིག་བྱས། མཛེ་མོ་མཛུབ་གུ་ཕྱི་ཐག་པའི་ལག་པ་ཕྱི་ཐག་ཆད་ཚར་མཁན་མཛེ་མོ་བཅུག་འགྲོ་གཅིག་སྤྲུལ་ནས་མཛེ་མོ་གཅིག་བྱས་ནས་ཆུའི་ཁ་ལ་བའི་ལས་དེ་ཡོད་རེད། ང་ཆུ་ཕར་སྐྱེལ་རོགས་ཕར་སྐྱེལ་རོགས་ཟེར་གྱི་ཡོད་རེད། ཨ་ནི་གྲུབ་ཆེན་ནག་པོ་སྤྱོད་པ་གྲུབ་ཆེན་ཆེན་པོ་རེད། པཎྜི་ཏ་ཧ་ཅང་གི་པཎྜི་ཏ་ཆེན་པོ་རེད། བླ་མ་ཆེན་པོ་རེད། བྱས་ཙང་ཡང་མཛེ་མོ་དེ་ནི་སྲོག་དེ་ཆད་ཚར་རེད། དྲག་ནི་དྲག་ཡག་མི་འདུག་གང་བྱས་ཆུ་ཕར་བསྐྱལ་ནི་དགོས་པ་མི་འདུག་ཕྱོགས་གཅིག་གཉིས་སུ་ཏོག་ཙམ་ཐུགས་ཕི་གི་བཙོག་སྣང་འདྲ་པོ་བྱུང་བ་ཡིན་གྱི་རེད་བ། ད་བླ་མའི་བཀའ་བཅག་པའི་རྐྱེན་གྱིས། བྱས་ཙང་ཁོང་གིས་མ་བསྐྱལ། དགེ་ཚུལ་ཚེམ་བུ་བ་གིས་བསྐྱལ་རེད། དགེ་ཚུལ་ཚེམ་བུ་བ་གི་སེམས་ལ་ཆག་སྒོ་ད་འདི་ཤི་ནི་ཤི་མ་ཐུབ། བས་སྲོག་དེ་ཕྱི་ཐག་ཆད་ནས་བས་སྐྱོ་པོ་འདི་འདྲའི་ཆགས་ཤག་ད་དུང་ཆུ་ཕར་བསྐྱལ་ཟེར་བ་ད་སྙིང་རྗེ་བསམ་ནས། ཆོས་གོས་མར་བཏིང་། མཛེ་མོ་དེ་ཆོས་གོས་སྒང་ལ་བཞག་ཁོའི་ལག་པ་ཆད་བསྡད་པ་ཚོ་དེ་ནང་ཚུར་བཅུག་ནས་མཉམ་དུ་ལ་སྒལ་པ་ལ་ཁུར་ནས་ཆུ་བརྒལ་སོང་བ་རེད། དཔོན་སློབ་གཉིས་ཆ། ཆུ་ཕྱེད་ཀ་ཙམ་སླེབས་དུས་མཛེ་མོ་དེ་རྡོ་རྗེ་ཕག་མོའི་སྐུ་ལ་གྱུར། དགེ་ཚུལ་ཚེམ་བུ་བ་ལག་པ་ནས་འཇུས་ནས་དག་པ་མཁའ་སྤྱོད་ཞིང་ཁམས་ནས་ཁྲིད་སོང་བ་རེད། གངྒཱའི་གླིང་ན་རྗེ་བཙུན་ཀུ་ས་ལི་མངོན་སུམ་ནམ་མཁའི་དབྱིངས་སུ་ཁྲིད་པ་ལྟར་ཟེར་དང་། གངྒཱའི་གླིང་ཆུ་བོ་གངྒཱ་གི་གླིང་ལ་རེད། ཀུ་ས་ལི་དགེ་ཚུལ་ཚེམ་བུ་བ་རེད། ད་ཧེ་རུ་ཀ་ཞིང་ཁ་རྨོས་བསྡད་མཁན་རྒན་གོག་ཅིག་བྱས་ནས་ཞིང་ཁ་ནང་ལ་བས་རྨོན་པ་རྒྱག་བསྡད་མཁན་ཅིག་དང་ཐུག་པ་རེད། ཡང་ངོ་མ་མཁྱེན་པ་རེད། བླ་མའི་བཀའ་མ་བཅག་ན་ངོ་མཁྱེན་གྱི་ཡོད་རེད་དེ། དེའི་ངོ་མ་མཁྱེན་པ་གཡུག་ཤག་ཡང་ཉི་མ་གཅིག་ལ་རྡོ་རྗེ་ཕག་མོ་གི་བུད་མེད་མཛེས་མ་གཅིག་ལ་སྤྲུལ་ནས་ལམ་ཁ་ཁ་ལ་སླེབས་ཡོང་། དེའི་བུད་མེད་རང་ཡིན་ཤག་བྱས་རྣ་བ་རྣ་ཏོག་མ་སྣང་ང་བྱས་དེའི་ངོ་མ་མཁྱེན། ད་ག་ནང་བཞིན་ཀློག་མཁན་དང་ཐོས་པ་ཅན་དང་དེ་འདྲ་མང་པོ་ཅིག་བས། ད་ཁོང་པའི་གྲུབ་ཆེན་གཞན་དང་མི་འདྲ་བའི་གྲུབ་ཆེན་ཆེན་པོ། གདུགས་བདུན་ནམ་མཁའ་ལ་འཁོར། འདྲ་མར་བདུན་སྤྲུལ། ཞབས་ས་ལ་མ་རེག་ཕེབས་མཁན་ཅིག་རེད་ཟེར་ཡིན་པ་དེ་འདྲ་རེད། པཎྜི་ཏ་ནི་ཆེན་པོ་རེད། གྲུབ་ཐོབ་ཆེན་པོ་རེད། དེ་འདྲ་ཡིན་ཙང་བས་རྟོགས་པའི་རྒྱུད་གྲོལ་བསྡད་པ་རེད་དེ། ཨ་ནི་ཡི་དམ་གྱིས་པས་ཅི་དྲག་གང་དྲག་འདྲ་པོ་བྱས་རྗེས་སུ་བཟུང་ཡག་གི་ཐབས་ལ་ཡོང་གི་ཡོད་རེད་དེ་ངོ་མཁྱེན་གྱི་ཡོད་མ་རེད། བླ་མའི་བཀའ་བཅག་པ་དེ་གིས་བསྒྲིབས་ནས། ཨ་ནི་ཉི་མ་གཅིག་ལ། ཧེ་རུ་ཀ་སྤྲུལ་པ། ད་ཁོང་གིས་དེ་འདྲ་ཅི་མ་འདུག་གཟིགས་མེད་པ་རེད། མི་རྒན་ཅིག་མི་རྒན་གོག་ནག་ཧྲང་ཧྲང་ཅིག་མདོག་ངན་པོ་ཅིག་ཡོང་ནས་ཚོགས་འཁོར་མཛད་ས་ཅིག་ལ། དེ་རིང་གི་ཚོགས་ཀྱི་སློབ་དཔོན་དེ་ངས་བྱས་ན་མ་རེད་པས་ཟེར་བ་མི་རྒན་དེ་གིས། ཨའོ་ཁྱོད་རང་གི་ཚོགས་ཀྱི་སློབ་དཔོན་ཡོང་གི་མ་རེད། ཚོགས་ཀྱི་སློབ་དཔོན་ཟེར་མཁན་དེ་བས་གྲུབ་ཆེན་པཎྜི་ཏ་ཅིག་དགོས་རེད། ངས་བྱེད་ཀྱི་ཡིན་གསུངས། ཁོང་གིས་གནང་བ་རེད། ཨ་ནི་ཚོགས་ཕུལ་དུས་མི་ནག་པོ་དེ་གྲལ་སྐེད་པ་དེ་པ་ཡོད་འདྲ། ཚོགས་ཀྱི་སྐེད་པ་དེ་པ་འདོན་ནས་འདོན་པ་ཕྱེད་ཀ་ཙམ་མ་སླེབས་ཚར་དུས་མི་ནག་པོ་དེ་ཧེ་རུ་ཀ་ཡི་སྐུ་ལ་གྱུར། ནམ་མཁའ་ལ་ཡར་ཕེབས་སོང་བ་རེད། ཁོང་གིས་ལམ་སང་སྲིད་པ་གསུམ་པ་སྐུ་ནི་བརྗིད་ཆགས་དུལ་བ་ལྡན། འོད་ཟེར་སྔོན་པོ་སྟོང་ལྡན་ཉི་མ་བརྒྱ་སྟོང་ལྡན། རྣམ་མང་སྐུ་དང་ཆ་ལུགས་བརྗིད་ཆགས་སེམས་དཔའ་ལྡན། ཧེ་རུ་ཀ་བས་དེ་དང་ལྷན་ཅིག་གར་བྱེད་ཤོག་ལྷ་མོ་སེམས་མ་དམ་ཚིག་སེམས་མ་ཟེར་ཤོ་ལོ་ཀ་གཉིས་དེ་ཁ་ཐུག་དེ་གསུངས་པ་རེད། རྩོམ་པ་རེད། ཁོང་གིས་གསུངས་པའི་ཁ་ཐུག་ཐོལ་བྱུང་དུ་རྩོམ་པ་རེད། ཨ་ནི་མར་ལུང་བསྟན་ནས་ཁྱོད་རང་བླ་མའི་བཀའ་ཅུང་ཟད་བཅག་པ་དེ་གིས་ད་དེ་རིང་དེ་ཐུག་མ་སོང་། བར་དོ་ལ་ངས་བར་དོ་ལ་སངས་རྒྱས་ཀྱི་རེད། ངས་གསོ་ག་ཡོང་གི་གསུངས་ནས་ལུང་བསྟན་བྱས་ནས་ཧེ་རུ་ཀ་ནམ་མཁའ་ལ་ཕེབས་སོང་བ་རེད། དེ་ནས་ཁོང་དགོངས་པ་རྫོགས་དུས་བླ་མའི་བཀའ་བཅག་པའི་ཉེས་པ་རུ་བདག་གིར་བཞེས་ནས་གནོད་པ་བྱེད་མཁན་དེ་ཕྲ་མེན་མ་ཞིག་གིས་གནོད་པ་རེད། གྲུབ་ཆེན་ཆེན་པོ་བསམ་གྱིས་མི་ཁྱབ་པ་བྱུང་མ་མྱོང་བ་འདྲ་བོ། རྒྱ་གར་གྲུབ་ཆེན་གཅིག་གི་ནང་ནས་བས་དྲག་ཤོས་གོ་ཤོས་ཅིག་རེད། རེད་དེ་ཡིན་ན་བླ་མའི་བཀའ་བཅག་པའི་ཉེས་པས་དགོངས་པ་རྫོགས་དུས་གནོད་པ་བྱེད་མཁན་ཕྲ་མེན་མ་ཞིག་གིས་གནོད་པ་བྱས་ནས་ཨ་ནི་དགོངས་པ་རྫོགས་སོང་། ཁོང་གི་སློབ་མ་གསང་བ་པ་ཟེར་ཡ་དེ་རེད། གུ་ཧྱ་པ། གུ་ཧྱ་པ་ཟེར་དུས་གསང་བ་པ་ཟེར་གི་མིང་གཅིག་པ་རེད། རྒྱ་སྐད་བོད་སྐད་རེད། གུ་ཧྱ་པ་གིས་བླ་མ་ལ་བར་ཆད་བྱེད་མཁན་ཕྲ་མེན་པ་དེ་བས་བཏུལ་གྲབས་བྱས་ནས་དེད་འགྲོ། ཕྲ་མེན་པ་དེ་བས་འཛམ་བུ་གླིང་གི་བས་ས་ག་བ་ག་ས་ལ་རྒྱུགས་ནས་བྲོས་འགྲོ། མཐའ་མ་བྲོས་ས་མ་རྙེད་ཤིང་སྡོང་གཅིག་ཁུག་པ་ནང་འཛུལ་བསྡད། ཤིང་སྡོང་ཁུག་པ་ནང་འཛུལ་ནས་ད་ག་རང་ལ་ཚར་བཅད་ནས་བཏུལ་བ་རེད། བྱས་ཙང་གསང་བ་པ་གི་བསྟོད་པ་ན་མཚན་བསྟོད་ནང་འདི་ཡོད་དང་བླ་མའི་སྐུ་དགྲ་འདྲེན་མཛད་གསང་བ་པ་ཟེར་ཡོད་རེད། བླ་མའི་སྐུ་དགྲ་བས་དངོས་སུ་འདྲེན་མཁན་ཁོང་བྱུང་ཡོད་རེད། བླ་བརྒྱུད་འདི་ནང་ལ་གསང་བ་ཀུན་གྱི་མཛོད་མཛད་གུ་ཧྱ་པ་ཟེར་ཡོད་རེད། དྲིལ་བུ་ལྷ་ལྔའི་བླ་བརྒྱུད་ནང་ལ་བླ་མའི་སྐུ་དགྲ་ག་རེ་ཟེར་མི་སྲུན་མཁའ་འགྲོ་ཚར་གཅོད་གསང་བ་པ་ཟེར་ཡོད་རེད། མི་སྲུན་མཁའ་འགྲོ་ཟེར་ཡ་ནག་པོ་སྤྱོད་པ་ལ་བར་ཆད་བྱེད་མཁན་དེ་རེད། དེ་ཚར་བཅད་བསྒྲལ་བ་རེད། ནག་པོ་སྤྱོད་པ་དེ་ག་དགོངས་པ་རྫོགས་པའི་ཚུལ་རེ་བ་གནང་ནས་ཨ་ནི་བར་དོ་ཡོད་མ་རེད། བར་དོ་མེད་པ་བྱས་ནས་ཨ་ནི་བར་དོ་གི་ཚབ་ལ་སྒྱུ་ལུས་མངོན་དུ་མཛད་ནས་ཡང་སངས་རྒྱས་པ་རེད། དགེ་ཚུལ་ཚེམ་བུ་བ་ཡང་ནག་པོ་སྤྱོད་པའི་སློབ་མ་རེད། ནག་པོ་སྤྱོད་པ་རྩ་ལ་མགོ་ཧེ་རུ་ཀ་གི་དབང་དང་གདམས་པ་ཞུས་ནས་བསྒོམས་ནས་ཨ་ནི་རྡོ་རྗེ་ཕག་མོའི་ཁོང་ཆུ་གང་ག་ཅིག་ནས་ཡ་ནམ་མཁའི་དབྱིངས་སུ་ཁྲིད་ཡོང་རྒྱུ་ཡ་དེ་དགེ་ཚུལ་ཚེམ་བུ་བ་དེ་ཡང་ཁོང་གི་སློབ་མ་རེད། ད་ད་གི་ཡ་གི་མ་ག་དྷ་གི་ཅེས་བང་ག་ལའི་རྒྱལ་པོའི་བློན་པོ། འདི། ཨོ་ནི་རེད་བ། དགེ་བའི་མགོན་པོ་ཡང་གྲུབ་པ་ཐོབ་པ་རེད། And that minister of the king in Bengal also that he became a great Mahasiddha. གྲུབ་ཆེན་གུ་ཧྱ་པ་ཡང་བླ་མ་ནག་པོ་སྤྱོད་པའི་སློབ་མ་བྱས། ཁོང་ལས་དབང་དང་གདམས་པ་ཞུ། སློབ་མའི་གཙོ་བོ་གཅིག་རེད། གདམས་པ་ཞུ་ནས་པའི་ཉམས་སུ་ལེན་ནས་ཨ་ནི་བསྒོམས་པས་གྲུབ་པ་ཐོབ། ནག་པོ་བའི་སློབ་མ་དེ་ལ་ཡང་སློབ་མ་ཁ་ཤས་བྱུང་ཡོད་རེད། སློབ་མ་གཅིག་ནི་ལྦུ་བ་པ་ཟེར་མཁན་དེ། གྲུབ་ཆེན་ལྦུ་བ་པ་ཟེར་ཡ་དེ་བས་མཁས་པ་ཆེན་པོ་གྲུབ་ཆེན་ཆེན་པོ། དེང་སང་ང་རང་ཚོ་རྗེ་ཡབ་སྲས་ཀྱི་གསུང་ནང་ལ་ཡོད་པའི་གྲུབ་ཆེན་ཚོ་གི་བཞེད་པ་ལ་ཨ་བ་བུ་ཏི་པ་ཟེར་ཡ་དང་ལྦུ་བ་པ་ཟེར་ཡ་དེ། ལྦུ་བ་བཛྲ་ཟེར་ཡ་རེད་བ། གྲུབ་ཆེན་ཁ་ཤས་ཅིག་ཡོད་རེད། དེ་ཡིན་ན་ལྦུ་བ་པ་དེ་རེད། ལྦུ་བ་པ་དེ་གུ་ཧྱ་པའི་སློབ་མ་རེད། གུ་ཧྱ་པའི་སྐུ་མདུན་ནས་དེ་ནས་འཁོར་ལོ་སྡོམ་པའི་དབང་དང་གདམས་པ་ཞུས་ནས་བསྒྲུབས་པས་ཨ་ནི་ཚེ་དེ་ལ་བའི་སངས་རྒྱས་ཀྱི་གོ་འཕང་ཐོབ་སོང་བ་རེད། ད་རྣམ་རྒྱལ་ཞབས་ཟེར་མཁན་དུ་གྲུབ་ཆེན་འདི་གུ་ཧྱ་པའི་སློབ་མ་གཙོ་བོ་དེ་རེད། ང་རང་ཚོ་བླ་བརྒྱུད་ནང་བཞུགས་མཁན་དེ། རྣམ་རྒྱལ་ཞབས་དེ་ཐོག་མ་དཱ་རི་ཀ་པ་སྐུ་མདུན་ལས་བདེ་མཆོག་གི་བཀའ་ཆོས་གསན་ཡོད་རེད། རྗེས་མ་གུ་ཧྱ་པ་རྩ་ལ་བས་ཞུས་ནས་གུ་ཧྱ་པའི་སློབ་མ་གཙོ་བོ་རུ་བྱས་ཁོང་ཡང་འདི་བྱས་པ་རེད། གུ་ཧྱ་པ་དང་། གུ་ཧྱ་པའི་སྐོར་ལ་བདེ་མཆོག་དེ་ལ་ལོ་ནག་བྲིས་གསུངས་ཡོད་ས་གི་ནག་པོ་སྤྱོད་པའི་ལུགས་ཀྱི་བདེ་མཆོག་གསན་ཡོད་རེད། དྲིལ་བུ་ལུགས་ཀྱི་བདེ་མཆོག་གསན་ཡོད་རེད། ང་རང་ཚོ་འདོན་དེ་ཡ་རེད། འོ་གང་ག་ལོ་ཡང་འདི་རེད་བ། གུ་ཧྱ་པ་རྩ་ནས་གསན་ནས་རྣམ་རྒྱལ་ཞབས་ཀྱི།